ལོ་ཁྲ་ཁྲ་ཤར་བའི་གྲོང་ནང་གི། སྐད་ན་མ་ཤེས་པའི་རྐང་འགྲོས་མ། འབྲོག་རྩྭ་དང་འཚོ་བ་ཨེ་དྲན་གི། འུར་ཆེ་བའི་གྲོང་ལ་ཨེ་སེམས་གི། རིགས་མི་གཅིག་མི་ཚོགས་མང་ས་ནས། ལོ་ངེས་དུ་མེད་པའི་རྐང་འགྲོས་མ། དྲིན་ཕ་མའི་བརྩེ་བ་ཨེ་དྲན་གི། མགོ་སྐོར་བའི་མི་ལ་ཨེ་སེམས་གི། ཟས་འདྲ་མིན་རྫས་སྦྱོར་མང་ས་ནས། ལྟོ་ན་གྱིས་བཟུང་བའི་རྐང་འགྲོས་མ། ནས་སྦྲང་གི་རྩམ་པ་ཨེ་དྲན་གི། རྒྱུ་མེད་པའི་ཟས་ལ་ཨེ་སེམས་གི། སེམས་མ་སྐྱོ་ཁྱེད་གཅིག་པུ་མ་རེད། ཡིད་མ་ཕམ་ཁྱེད་ཁེར་རྐྱང་མ་རེད། དེ་འདྲ་བའི་ལས་དེ་མང་པོ་བརྒྱུད་དགོས། དེ་ནས། སེམས་མ་སྐྱོ་ཁྱེད་གཅིག་པུ་མ་རེད། ཡིད་མ་ཕམ་ཁྱེད་ཁེར་རྐྱང་མ་རེད། དེ་འདྲ་བའི་ལས། ཚང་མ་ཐུགས་རྗེ་གནང་། ཐུག་ནས་དགའ་པོ་བྱུང་། པད་མ། བའི་བའི། ཁམས་བདེ། བའི་བའི། བའི། ང་རིན་པོ་བའི། ཡ། བའི་བའི། ཐུག་ནས་དགའ་པོ་བྱུང་། ཡ། ཐུག་ནས་དགའ་པོ་བྱུང་། ང་ཚོ་ཐུག་ཉི་མ་ཆུང་ཆུང་རྩེད་མོ་རྩེ་ཚར་ར་མང་པོ་ར་ཆུང་ཆུང་དེ། ཡ་ཡ། ཡ། བའི། རྩེད་མོ། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་སྐུ་གོ་སྟོན་ཉིན་མོ་དེ་ནི་མི་མང་པོ་ཞིག་ཕེབས་ཤག་གུས་མོས་བརྙན་ཐུང་བཟོས་ཡོད་པ་ནི་ཁྱེད་རང་ཚོས་གཟིགས་རོགས་གནང་། སེམས་པ་བཤད་མ་ཤེས་པའི་དགའ་ཚོར་ཞིག་འདུག་ཐུགས་རྗེ་ཆེ། དེ་རྗེས་མཛད་སྒོ་གྲུབ་པ་དང་གཙུག་ལག་ཁང་ནང་ལོགས་སླེབས་པ་གུས་མོ་བརྙན་ཐུང་རྒྱག་པ། ཚོར་སྣང་ག་འདྲ་བྱུང་། ད་རེས་ད་ཚོར་སྣང་དཔེ་སྐྱིད་པོ་བྱུང་། ད་ལྟར་གོང་ས་མཆོག་ཁོང་གི་སྐུ་གཟུགས་དང་ཞལ་རས་དང་དེ་གའི་དཔེ་ཐང་པོ་འདུག་ར་བ། དཔེ་སྐྱིད་པོ་བྱུང་ད་རེས། ད་ང་ཚོའི་གི་བོད་པའི་གི་ད་ཡོད་ནི་མེད་ནི་ཅིག་རེད་བ། དེ་གི་ད་ང་རང་གི་ད་ལབ་ན་ནི་མིག་ཆུ་ཤོར་རོ་བྱེད་ཀྱི་འདི་རེད་ཤག་དགུང་ལོ་མཐོ་པོ་ཡིན་ནའི་བོད་མི་ས་ཡ་དྲུག་གི་འགན་དེ་བསྣམས་དགོས་རེད་བ། དེ་གི་ད་ང་ཚོ་གི་ག་རེ་ཡིན་ནའི་ད་སོ་སོ་བོད་པ་མི་མང་གི་ཐབས་ཤེས་མ་བྱས་ན་ཡོང་མ་རེད་བ། ཚང་མ་འཆམ་པོ་བྱས་མཐུན་སྒྲིལ་བྱས་ན་གང་ཅིའི་ཐོག་ནས་ཚགས་ཚུད་པོ་ཡོང་གི་རེད་བ། དེ་ད་ད་རེས་གོང་ས་མཆོག་གོ་སྟོན་ལ་ད་ང་ཚོ་མཇལ་ཁ་རག་ནས་དཔེ་དགའ་བོ་བྱུང་། ད་ཡིན་ནའི་འཁྲིས་ལ་རག་ཡ་ད་ང་ཚོ་གོ་སྐབས་རག་མ་སོང་། རེད་རེད། རྒྱང་ནས་མ་ཤེས་ཏེ་ང་ཚོ་ཨོན་ལའིན་ལ་དེ་ལྟ་ར། རེད་རེད། འོང་དེ་བྱས་ནས་ཡིན་ནའི་ཞལ་རས་དཔེ་ཡག་པོ། སྐུ་གཟུགས་ཡག་པོ་བྱས་དཔེ་ཡག་པོ་དཔེ་དགའ་བོ་བྱུང་ད་རེས་ང་། ལོ། ཧ་ལས་པ་ཡག་པོ་བྱུང་། ལོ། ཐུགས་རྗེ་ཆེ། ལོ། ཐུགས་རྗེ་གནང་། ལོ། བཀའ་དྲིན་ཆེ། ལོ། ཐུགས་རྗེ་གནང་། ལ། བཀྲ་ཤིས་བདེ་ལེགས། ངའི་མིང་སངས་རྒྱས་འཕྲིན་ལས་ཟེར་གྱི་ཡོད། ང་དེ་རིང་འདི་ང་ཚོ་གོང་ས་མཆོག་གི་ད་གཟིགས་ག་ལས་ར། དཔེ་སྐྱིད་པོ་བྱུང་ཟེར་ར། རྔུལ་ནག་དེ་ཤོར་ནས་ལས་དཔེ་སྐྱིད་པོ་བྱུང་། ང་ཚོ་དེ་སྦེལ་ཇམ་ནས་སླེབས་བསྡད་ཡོད་པ། སྦེལ་ཇམ་ནས་དེ་རྒྱ་གར་ལ་ཡིན་པ། ཚོར་སྣང་སྐྱིད་པོ་ཞེ་དྲག་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། སྐྱབས་མགོན་རིན་པོ་ཆེ་མཆོག་འཁྲུངས་སྐར་ལ་ག་འདྲས་ཚོར་ན། ད་དཔེ་ཞེ་པོ་སྐལ་བ་བཟང་པོ་བྱུང་སོང་། བཤད་མི་ཤེས་པ་འདྲ་ཅིག་རེད། ད་དངོས་གནས་དྲང་གནས། གཅིག་ན་དགའ་བ་དང་གཉིས་ན་རྒྱལ་བ་རིན་པོ་ཆེ་དགུང་ལོ་ད་ག་འདྲ་བོ་ཅིག་ལ་ཕེབས་དུས་སྒང་ལ། ཅིག་དགའ་སྐྱོ་གཉིས་ལྡན་གྱི་བཟོ་འདྲ་བོ་ཅིག་ཆགས་སོང་། རེད་རེད། ཡིན་ན་ད་སྐལ་བ་བཟང་པོ་རེད། དངོས་གནས་དྲང་གནས་རེད། རེད། ད་མ་འོངས་པའི་ཆ་ལ། ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་དང་བསྟུན་པའི་གི། ང་ཚོ་སུ་ཡིན་ན་ལ་དངོས་གནས་དྲང་གནས་ཅིག་ཆོས་དང་རིག་གཞུང་འཛིན་སྐྱོང་གི་ཐོག་ལ་གཙོ་བོ་དཔེ་ཤུགས་རྒྱག་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ཆོས་དང་རིག་གཞུང་བརླག་ཚར་ན་དེ་ནས་སྤྱིར་བཏང་ད་བོད་པ་བརླག་ཚར་རེད། དེ་ནས་ཡོད་མ་རེད། ད་དེ་ཤུགས་རྒྱག་དགོས་པ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ཡ་ཡ། ལགས་སོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། ཡ་ཡ། བཀའ་དྲིན་ཆེ། ང་ཚོ་དཔེ་མ་སྲིད་དགའ་བོ་བྱུང་། ཨ་ནི་ག་ལ་སྐྱབས་མགོན་རིན་པོ་ཆེ་ཞལ་ཐང་རྒྱས་པོ་འདུག་ཨ་ནི་བུ་མོ་ལགས་འདི་གོ་སྒྲིག་གནང་འདུག་གསར་འགྱུར་ག་ཅི་དཔེ། རྗེས་སུ་ཡི་རང་ཞུ། ག་དུས་ནས་ང་བསྟན་འཛིན་རྣམ་གྲོལ་ལགས་ག་ཅི་མ་བརྗེད་པ་ལྟ་གི་ཡོད། གསར་འགྱུར་འཛམ་གླིང་ག་ཅི་པུ་ར་ཧ་གོ། དཔེ་ཚོར་བ་ཡག་པོ་བྱུང་། ད་རིང་ང་ཚོ་མི་དཔེ་མང་པོ་ཕེབས་བྱས་དཔེ་སྐྱིད་པོ་བྱུང་། ལགས་ལགས། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་བར་དུ་བརྟན་པའི་སྨོན་ལམ་ཡོད། ང་ཚོ་ཡོད་ན་མེད་ན་སྐུ་མདུན་རེད། རེད་རེད་རེད། ཨ་ནི། ལགས་སོ། ཐུགས་རྗེ་ཆེ་གནང་། ལགས། བྱས་ནས་དཔེ་དགའ་བོ་བྱུང་། ང་ཡང་དགའ་བོ་བྱུང་། ང་ཡུ་ཊུབ་ལ་འདུག་ཨ་ནི་མེ་ལོ་གང་ཅི་ལ་ཡར་མར་ག་བ་ཡིན་ན་འཚོལ་ཏེ་ནང་གི་ནས་ད་ད་ལྟ་ཏག་ཏག་བྱས་སི་ལས་དང་དབང་གི། རེད་ས། བཀའ་དྲིན་ཆེ། ཐུགས་རྗེ་ཐུགས་རྗེ། ལགས་སོ། མུ་མཐུད་ནས་གནང་རོགས་གནང་། ལགས་ལགས། རྒྱབ་སྐྱོར་གཙང་མ་ཡིན། ལགས་ལགས། ཐུགས་རྗེ་ཆེ། རྨོ་མོ་ལགས་སྙིང་རྗེ་མོ་ཞིག་ཐད་ཞུ་ཞིག་རྨོ་མོ་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས་བདེ་ལེགས། གོང་ས་མཆོག་སྐུའི་འཁྲུངས་སྐར་ལ་ག་འདྲ་ཚོར་གནང་། དཔེ་ཡག་པོ་བྱུང་འདུག་ཡག་པོ་བྱུང་འདུག་ཁ་ཟས་ཁྱེར་འདུག་ད་རྨོ་མོ་ཁྱེར་བས། ཁ་ཟས་ཟ་ཐུབ་མི་འདུག་ཟ་མེད། ཟ་ཐུབ། ཨ་ལེ་ལེ། རྨོ་མོ་མཚན་ག་རེ། བསོད་ནམས་སྒྲོལ་མ། ལོ་ག་ཚོད་རེད། ལོ་86། ཨ་མ་སྐུ་གཟུགས་ཡག་པོ་འདུག་ད། ཨོ་ཡག་པོ་མི་འདུག་ད་ཤི་རན་བསྡད་འདུག་ད། རྨོ་མོ་ཚེ་རིང་། ཚེ་རིང་། ནང་ལོག་འགྲོ་ཡིན་པས། ད་ལོག་འགྲོ་ཡིན་འདུག་ད། ལགས་སོ་ལགས་སོ། ཨོ་ལགས་སོ། ག་ལེ་ཕེབས་གོ་རྨོ་ལགས། ཤ་ཚ་ཤི་རྨོ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཆོས་ལགས། ཡོངས་རྫོགས་གསུངས་དང་སྐྱབས་མགོན་རིན་པོ་ཆེ་མཆོག་འཁྲུངས་སྐར། དཔེ་ཞིབ་པོ་བྱོས། ཚོར་བ་དཔེ་ཞིབ་པོ་བྱོས། ལགས་སོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། དེ་རིང་ག་འདྲ་བྱུང་། དཔེ་སྐྱིད་པོ་བྱུང་སོང་། རེད། ཚོར་སྣང་གསུངས་དང་། མོ་ཟེར་དུ། ཚོར་སྣང་གསུངས་དང་། ཚོར་སྣང་ལ་རྒྱལ་བ་རིན་པོ་ཆེ་མཇལ། ཨ་ནི་ཕ་ཡུལ་ནས་ཡོང་ར། ཨ་ལེ་རེད། ནས་ན་རྒྱལ་བ་རིན་པོ་ཆེ་མཇལ་ལ་དཔེ་དགའ་བོ་བྱུང་སོང་། ཨ་ལེ་ག་དུས་ཕེབས། རྒྱལ་བ་ལ། ཕ་ཡུལ་ནས་ག་དུས་ཕེབས། དགེ་བཤེས་མའི་རྒྱུགས་སྤྲོད་དང་། ཨ་ལེ་ལེ་ལེ། ཉི་མ་ལྔ་དྲུག་འགྲོ་ནས། ཨ་ལེ་ལེ་ལེ། ཅོ། དགོན་པ་ག་ནས་རེད། ལ། ཆོས་ལགས་དགོན་པ་ག་ནས་རེད། དགོན་པ་ཀོ་པན་དགོན་པ། ཨ་ལེ་ཀོ་པན་དགོན་པ། བལ་ཡུལ། ལེ་ལེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་རྒྱལ་བ་རིན་པོ་ཆེ་བོད་ལ་མྱུར་ནས་མྱུར་དུ་ཕེབས་པར་ཤོག་ལབ་ནས། རེད་རེད་རེད་རེད། ཚང་མ་སྨོན་ལམ་གཅིག་པ་ར། རེད། རེད་རེད། བོད་ཀྱི་མི་འདི་ཚོ་ཡང་མཇལ་ཡ་ཡག་པོ་འདྲ་བོ་རག་པས་ར། ང་ཚོ་ད་མང་པོ་མཇལ་ཡ་རག་གི་ད། བོད་ལ། རེད་རེད། མང་པོ་ཅིག་མཇལ་ཡ་རག་གི་མི་འདུག་ར། རེད་རེད། ཁོང་ལ་མང་པོ། ཆོས་ལགས་འཁྲུངས་ས་བལ་ཡུལ་རེད། ང་ཙུམ་ནས་རེད། ཨ་ལེ་ཙུམ་ནས། ཨ་ལེ་ལེ་ལེ། ནེ་པཱལ། ང་དེ་ནེ་པཱལ་ཆེ། ཨ་ལེ་ལེ། ཙུམ། ཨོ་ཐུགས་རྗེ་ཐུགས་རྗེ་ཆེ་ལགས། དཀའ་ལས་ཞེ་དྲག་ཁག་མ་སོང་། ད་འདི་ཚོ་སེམས་ནང་དགའ་སྣང་དང་ཚོར་སྣང་འདྲ་བོ་ཡོད་དུས་དཀའ་ལས་ཞེ་དྲག་ཁག་མི་འདུག་ད། རེད། ལགས་སོ། ཉིན་མོ་མང་པོ་དཀའ་ལས་སྐྱོན་རོགས། ཁ་སང་ཚེས་པ་26ཅིག་ནས་ང་ཚོ། 26ཅིག་ནས་ང་ཚོ་འགོ་བཙུགས་རེད་ལས་ཀ། ཨ་ལེ་ལེ། ད་དེ་ནས་ཚར་ར་ཡང་ཕར་ཅ་ལག་ཚང་མ་ཕར་ཨོ་ཚེས་པ་2ལ་ཡང་ཕ་གིར་ང་ཚོ་མཛད་སྒོ་འགྲོ་ཡོད་ར། ཨ་ལེ། ཀིརྟི་གྲྭ་ཚང་ལ། ཨ་ནི་དེ་ཅ་ལག་དེ་ཚང་མ་ཕར་ཨོ་ཕ་གིར་དེ་བྱས། ལགས་སོ། ཨོ་ཨོ། ལགས་སོ་ཐུགས་རྗེ། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཐུགས་རྗེ། ཡུ་ཊུབ་ཁྱེད་རང་ཐུགས་རྗེ་ཆེ། ཡུ་ཊུབ་དཔེ་ཡག་པོ་བཟོ་འདུག་ཨ་ནི་དེ་ཡང་ཐུགས་རྗེ་ཆེ། ལགས་སོ། ད་ལྟ་ང་ཚོ་ད་དཔེ་ཡག་པོ་འགྲུབ་སོང་། དེ་རིང་ངོ་ནས་གོ་རྟོགས་ཧ་སང་སེམས་ནང་ནས་དེ་ཚོ་ནི་བཀྲམ་མ་བཏང་དེ་འདྲ་ཡག་པོ་ཅིག་བྱུང་སོང་། དེ་ནི་དགའ་གི་ཡོད། བཀའ་དྲིན་བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ། གོ་སྟོན་གྲུབ་ཚར་བའི་རྗེས་ཀྱི་རྣམ་པ་དེ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། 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 ཞལ་ལག་མཆོད་ཞུ་ཤག་སིས་ན། ལོག་ན་ཆུ་མོ་ལ་དང་ཞུ། བཀྲ་ཤིས་བདེ་ལེགས། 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 ཁོང་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པོ་ལགས། སྒྲོལ་མ་སྒྲོལ་མ། ད་ཚང་མ་དེ་ཉུང་འགྲོ་སོང་ཟེར། ལགས་སོ། ཇི་ལ་ཇ། བཀྲ་ཤིས་བདེ་ལེགས་ཆོས་ལགས། ཆོས་ལགས་ཚོར་སྣང་གསུངས་དང་། ཆོས་ལགས་ད་ཆབ་ཤི་དང་ཆབ་ཤི་དང་། དེ་མི་ཚང་མ་ནང་ལོག་འགྲོ། ཆར་པ་ཞིག་སྣ་ཚོགས་ད་གོ་སྟོན་གྲུབ་པའི་རྣམ་པ་གཟིགས་རོགས་གནང་། ཨ་ཅག་ལགས་བཀྲ་ཤིས་བདེ་ལེགས། མྱོང་དེ་སྐྱིད་པོ་ཞིག་བཞུགས་དང་ཚང་མ་ལོ། ད་གདུབ་སོགས་གྱོན་ཞུ་ཤིག་གཙུག་ལག་ཁང་གཟིགས་རོགས་གནང་། དེ་རེད་དོ། ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པད་མ་ཕིང་གོ་ས་ད་ཕིང་གོ་དོ། པད་མ་ཟ་གི་རེད། ཨ་ལེ་ད་ནི་ཟ་རེད། རྗེས་ཟ། ཆེན་པོ་མེད་ད། ལབ་ཆ་ཆ་ཟན་དོ། རེད། རེད། སླར་དུ་རེད། བོད་པའི་རག་སོང་ད་གོ། མཛེས་མ་མཉམ་དུ་བསྡད་དེ་ད་མེ་རི་ཀོ་ཡིན། མཛེས་མ། ལག་པ་ལ་ཡུལ་པའི་གི། མེ་རི་ཀོ་ང་ཅེས། མ་དེ་ཚོ་ཤེས། ཚོ་ཞོགས་ཀས་ཆ་སྐྱོར་ལྟ་ནི། ལ་ས་དེ་དོ་ཁོང་ཚོ་གཞས་འཁྲབ་རྒྱུ་ལྟ་དེ་ཞོགས་ཀས། ཁོང་ཚོ་ཁོང་ག་ལ་གཞས་འཁྲབ་ཉེ་ད་མེ་རི་ཀོ་དང་པད་མ་དང་ཁོང་ཚོ། ལོ་ཁྲ་ཁྲ་ཤར་བའི་གྲོང་ནང་གི། སྐེ་ན་མ་ཤེས་པའི་རྐང་འགྲོས་མ། འབྲོག་རྩྭ་དང་འཚོ་བ་ཨེ་དྲན་གི། འུར་ཆེ་བའི་གྲོང་ལ་ཨེ་སེམས་གི། རིག་མི་ཆུ་མི་ཚོ་མ་ས་ནས། མཛེས་མ་མཉམ་དུ། རི་གཞས་ཡག་པོ་ཞིག་ཆོག་ར་ཤི་ནམ་ཆེན་པོ་ར། ཁྱེད་མ་ཡོད། ཡེ་ཁྱེད་ཤེས། Okay. No, no, no. མ་ཤེས་ནས་ཁྱེད་ཤེས་ག་འདྲ་གོ་ཡོད་ན་བསམ། ད་གིན་ནི་མ་དེ་དུས་མ་ཡོད་ར། ཡོད་རེད་ཨོ། Okay. སེམས་འདྲ་མི་རྫས་སྦྱོར་མང་ས་ནས། པར་ཅིག་པར་ཅིག་པར་ཅིག་དང་ཚེ་རྣམས་ཀྱི། བཟུང་བའི་རྐང་འགྲོས་མ། ནས་སྦྲང་གི་རྩམ་པ་ཨེ་དྲན་གི། པར་ཅིག་ནོ། མཛེས་མ་ཡིན། རྒྱུ་མེད་པའི་ཟས་ལ་ཨེ་སེམས་གི། སེམས་མ་ཁྱོད་ཀྱི་གཅིག་པུ་མ་རེད། ཡིད་མ་ཕམ་ཁྱེད་ཁེར་རྐྱང་མ་རེད། དེ་འདྲ་བའི་ལས་དེ་མང་པོ་བརྒྱུད་དགོས། དེ་ནས། སེམས་མ་ཁྱོད་ཀྱི་གཅིག་པུ་མ་རེད། ཡིད་མ་ཕམ་ཁྱེད་ཁེར་རྐྱང་མ་རེད། དེ་འདྲ་བའི་ལས་དེ་མང་པོ་བརྒྱུད་དགོས། དེ་ནས། ཁྱེད་གངས་རིའི་བུ་མོ། ཁྱེད་ང་ཚོའི་སེམས་རྒྱུད་དང་། ཁྱེད་ང་ཚོའི་སེམས་རྒྱུད་དང་རེད། ཁྱེད་ང་ཚོའི་སེམས་རྒྱུད་དང་རེད། ཁྱེད་དུས་རྒྱུན་འགྱུར་ལྡོག་བར་ན་ཡོད། ཚོགས་མང་ས་ནས། ང་ཚོ་པར་མང་པོ་རྒྱག་ཡིན། དྲིན་ཕ་མའི་བརྩེ་བ་ཨེ་དྲན་གི། མགོ་སྐོར་བའི་མི་ལ་ཨེ་སུན་གི། སེམས་མ་སྐྱོ་ཁྱེད་གཅིག་པུ་མ་རེད། ཡིད་མ་ཕམ་ཁྱེད་ཁེར་རྐྱང་མ་རེད། དེ་འདྲ་བའི་ལས་དེ་མང་པོ་བརྒྱུད་དགོས། དེ་ནས། སེམས་མ་སྐྱོ་ཁྱེད་གཅིག་པུ་མ་རེད། ཡིད་མ་ཕམ་ཁྱེད་ཁེར་རྐྱང་མ་རེད། དེ་འདྲ་བའི་ལས་དེ་མང་པོ་བརྒྱུད་དགོས། དེ་ནས། ཁྱེད་གངས་རིའི་བུ་མོ། ཁྱེད་ང་ཚོའི་སེམས་རྒྱུད་དང་། ཁྱེད་ང་ཚོའི་སེམས་རྒྱུད་དང་རེད། ཁྱེད་ང་ཚོའི་སེམས་རྒྱུད་དང་རེད། ཁྱེད་དུས་རྒྱུན་འགྱུར་ལྡོག་བར་ན་ཡོད། ཁྱེད་གངས་རིའི་བུ་མོ། ཁྱེད་ང་ཚོའི་སེམས་རྒྱུད་དང་། ཁྱེད་ང་ཚོའི་སེམས་རྒྱུད་དང་རེད། ཁྱེད་ང་ཚོའི་སེམས་རྒྱུད་དང་རེད། ཁྱེད་དུས་རྒྱུན་འགྱུར་ལྡོག་བར་ན་ཡོད། འུར་ཆེ་བའི་གྲོང་ལ་ཨེ་སུན་གི། རིགས་མི་གཅིག་མི་ཚོགས་མང་ས་ནས། ལོ་ངེས་དུ་མེད་པའི་རྐང་འགྲོས་མ། དྲིན་ཕ་མའི་བརྩེ་བ་ཨེ་དྲན་གི། མགོ་སྐོར་ ང་ཚོ་གཞས་འཁྲབ་མཁན་ཚང་མ་འགྲོ་ཡ་འདུག་ཨ། པད་མ་དང་ཚང་མ་ཐུགས་རྗེ་གནང་། ཐུག་ནས་དགའ་པོ་བྱུང་། པད་མ། བའི་བའི། མཁའ་འགྲོ་བའི་བའི། བའི། ང་རིན་པོ་བའི། ཡ། བའི་བའི། ཐུག་ནས་དགའ་པོ་བྱུང་། ཡ། ཐུག་ནས་དགའ་པོ་བྱུང་། ང་ཚོ་ཐུག་ཡ། ཉི་མ་ཆུང་ཆུང་རྩེད་མོ་རྩེ་ཚར་ར་མང་པོ་ར་ཆུང་ཆུང་དེ། ཡ་ཡ། ཡ། ཨོ་བའི། རྩེད་མོ། ཨོ་ཡ། བའི་བའི། ད་ང་ཚོ་གཞས་མ་ལ་ད་ཚང་མ། གྲུབ་ཤག་སྟེ། རྔན་པ་འདི་ཚང་མ་འཁྱེར་འགྲོ་ཟེར། མི་ཚང་མ་རྔན་པ་འཁྱེར་འགྲོ་དེ་ཤག་ཚོགས་དང་། ཚོགས་སྐྱོན་ཞུ་ཤག་ཚང་མ། ཚང་མ་ལོ་གྲ་སྒྲིག་དེ་གཙང་། རོགས་པ་བྱེད་བསྡད་འདུག་སྟེ། ཟ་བྱེད་ལས་ཀ་མ་བྱས་ན་ག་ཡོང་། ཀྱུ་ཡེ་ར། ང་ཤེས་སོང་། ཨོ། ང་ཚོ་ཅ་ལག་རེད་དམ་ཡ་དེ་གི་ཅ་ལག་དམ་ཡིན་པས། ཁ་ཟས། ཁ་ཟས་བླུགས་སུ་ཡོད་རེད། ཡོད་ཡིན་པས། ཡོད་དོ། སུ་ཀུན་དང་གཅིག་བཤད་མེད། ང་ག་རེ་བཤད་པ་རེད། སུ་ལ་ཡང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཆོས་ལགས། བཀྲ་ཤིས་བདེ་ལེགས། ཨོ་བདེ་པོ་ཡིན། ཁྱེད་རང་གསར་འགྱུར་ང་ཚོ་དཔེ་ཕན་ཐོགས། ཐུགས་རྗེ་གནང་། ལ་ག་ལ་ཡིན་ད་རེད། ཆོས་ལགས་ཐུགས་རྗེ་ཆེ། ངས་ཡིན་ན་མིན་ན་སྐད་ཆ་མང་པོ་བསམ་བློ་མང་པོ་བཏང་ལེ་ཡིན་ད། ཐུགས་རྗེ་ཆེ་ཨ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཆོས་ལགས། ཁྱོད་མུ་མཐུད་ནས་གསར་འགྱུར་བཤད་རོགས་བྱེད་ཨ། ལགས་ལགས་ལགས། ད་ང་ཁྱོད་ལ་ལག་པ་གཏོང་གམ་རེད་ཤག་གོ་གོ་གོ། ངས་མང་དྲགས་འདུག་ཅིག་ཅིག་ཀྱང་ཡིན། ཆོས་ལགས་ལ་ཕན་མི་འདུག་ལགས་སོ། ཆོས་ལགས་ཐུགས་རྗེ་ཆེ། གསན་གཟིགས་གནང་བ་ཐུགས་རྗེ་ཆེ། ལགས་སོ། རྒྱབ་སྐྱོར་གནང་། ལགས་སོ། ཐུགས་རྗེ་ཆེ། ཆོས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཆོས་ལགས། རྩམ་ཟ་རྒྱུ་དེ། ཁ་ས། ད་ཐུབ་སོ་སྐྱོན་ཤོག་ཤ་ཁོ་ན་ཚོ། ངས། ཅི་མོ་དེ་ལས་ཀ་ཞུ་བྱས། ད་ཁོ་ན་ཚོ་ལས་ཀ་འདུག་ཡ། ཨོ་ཁོ་ན་ཚོ་ད་དེ་ཐུབ་སོ་སྐྱོན་ཤོག་ཤ། སྐུ་ལས་ཞུ་སྐྱོན་སོང་། གོ་སྟོན་གྱི་ཕྱག་དེབ། རྒྱལ་བ་དགྱེས་པའི་མཆོད་སྤྲིན། ཚ་ལོ་མ་ལོ་ཅི། ཚ་ལོ་དཔེ་མང་སྟེ། ཚ་ལོ་ཅི། ང་ཚོ་མི་མང་དཀྱུས་མའི་འཚོ་བ་ཟེར་རོ་ན། རྒྱ་གར་ཁེ་ལ་ཚ་མོ་ཁྱེར་ཅུ། ཧའི། པ་ཞུ་རྒྱ། ཤོག་སྒོར་ན་ལུང་ཁྱེར་འགྲོ་ཞིག་རྒྱ། ཨ་ཁུ་ཤོ་ལ་མོ་ཇ་ན་ལུང་། ཨ་ཤི་ཏང་། ལས་ཀ་འདུག་ཡ། རྒྱ་གར་ཨ་མ་ལུག་དེ་ཞིག་དེ། ཁུ་ཤོག་འདི་ཚོ་དེ། གྱང་དེ་ཞིག་གི་ཤོག་ནི། བཀྲ་ཤིས་བདེ་ལེགས། ཟླ་བ་མ་རྣམ་དཔྱོད། མིན་ལ། ངའི་མིང་བསྟན་འཛིན་རྣམ་དཔྱོད། བསྟན་འཛིན་རྣམ་དཔྱོད་ལགས། ང་ད་རེས་གོ་སྟོན་ག་ཅིག་དེ་གཙུག་ལག་ཁང་མཇལ་ཁ་ལེན་པ་དེ་ཨོ། སྐོར་ར་སྐྱོད་པ། ཨོ། ཨ་ནི་དེ་བྱིན་རླབས་དེ་གའི་ཁྱེད་ལ་ཟེར། རེད་རེད། འོ་དེ་ཁྱེད་རེད། རེད། ང་ཚོའི་ཁྱེད་དེ། ནའོ་ག་དེ་ནི། ལགས་ག་ལེ་ཕེའོ་ག་ལེ་ཕེའོ། བཱའི་བཱའི། ཨོ། ཤ་ཚ་ཤི། བཱའི་བཱའི་བཱའི། གཙང་མ་བཟོས་ཏེ་བཞག་ཚོ་ཤུ་ཏོ་སྟེ། ནི་ཨམ། ཁོ་ན་ཚོ་ཡང་བསྐྱར་གཟིགས་རོགས་གནང་། ང་ན་པོ་སུ་ཆི། ཨ་ཁུ་ཤོ་ལགས་ཚོ་མཆོད་པ་བཤམས་ཞུ་ཤག་གཟིགས་རོགས་གནང་། བྱིན་རླབས། བྱིན་རླབས་དག་ན་སོ། དེ་མཆོད་པ་བླུགས་ན། མཆོད་པ་བཤམས་ན། དེ་ཚོ་ཕར་དབོར་ན། སྐུ་ཞབས་ཚོ་སྐུ་ལས་དངོས་གནས་སྐྱོན་སོང་ད་ཧང་སང་། བྱེད་སྒོ་ག་ཚོད་ཡོད་དེ། མོ་ཊ་ནང་བླུགས་ནས་འཁྱེར་ཤག་དེ་ཁོ་ན་ཚོ། སྐུ་ཞབས་ཚོ་སྐུ་ལས་ཞེ་པོ་སྐྱོན་སོང་ད། ཨོ་ཁེ། ཨིན་ཅི་བུ་མོ་དེ་ཞུ་ལས་ཆ་ས་ཐེན་ཅི་ནི། ལས་ཀ་མང་པོ་བྱེད་ས་ད། ལས་ཀ་ཞུ་བྱེད་ས་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་གོ་སྟོན་མཛད་སྒོ། པང་ལེབ་བཟོས་གནང་རྒྱུ། ད་ཏག་ཏག་ཆགས་ས། རྒྱ་སྔ་མོ། སྐུ་ཞབས་ལགས་ཚོ་སྐུ་ལས་ཞུ་སྐྱོན་སོང་ད། ཡ་ཡ། ཡང་སྐུ་ལས་ཞུ་སྐྱོན་སོང་ད། ཧང་སང་། ང་ཚོ་དབྱིན་ཇི་དེ་འདྲའི་ཧ་གོ་གི་མ་རེད། དཔེ་ཕན་ཐོགས་རེད། ལགས་སོ་ལགས་སོ། ཐུགས་རྗེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། སྔ་མོ་འདུག་ད་རྒན་རྣམ་པ་ཚོ་གནང་རྒྱུ། བྱིན་རླབས་བྱིན་རླབས་ར་རྒན། རེད་རེད། བྱིན་རླབས་རེད། བཀའ་ནམ་མཆོད་པ་ཕུལ་བཞག་ཡོད་ར། རེད། ལ། ཤེས་ལ་ད་རྒན། ད་རྒྱ་གར་དགའ་ཤོས་ལ་ཌུ་གནང་བཅུག་ཤག་སྟེ། སྔ་མོ་ལ་ད་དགའ་བོ་ཡོད་ར་རྒྱ་གར། ལ་ཌུ་ཟ་དེ་ཤག། ལ་ཌུ་ཁའོ་ལ་ཌུ། ལོག་འགྲོ་ཡིན་ཁོ་ན་ཚོ། ཁོ་ན་ཚོ་དེ་རིང་སྐུའི་གོ་སྟོན་དང་འབྲེལ་བའི་བརྙན་ཐུང་དེ་མཇུག་བསྡུས་ཡིན། ད་གཙུག་ལག་ཁང་ལ་སྐུ་ཞབས་ལགས་རྣམ་པ་ཚོ་དང་ནི་ཕྱག་ལས་གནང་མཁན་ཚང་མ་གཙང་མ་བཟོས་བཞུགས་ཤག་ནས་ད་ལྟ་སྐུ་མགྲོན་གྱི་གནང་རྒྱུ་ད་ལྟ་ཁ་ཟས་བཀྲ་གནང་རྒྱུ་དང་རྔན་པ་དང་དེ་ཚང་མ་ལོ་མི་སེར་དཀྱུས་མ་དེ་ཚོ་འཁྱེར་གནང་ཡ་འདུག་ཟེར་བ། ཨ་ནི་དེ་ཕན་ཉེ་ཚང་མ་ལོ་གནང་གི་འདུག་སྐུ་ཞབས་ལགས་ང་ཚ་ལུ་མ་ཞིག་དང་བེད་དེ་ཀི་ལོ་10་20་ཞིག་འཁྱེར་སོང་། ང་འཁྱེར་ཐུབ་ས་མ་རེད་ཞུས་ཡིན་པ། ཨ་ནི་དེ་བསྣམས་ཐལ་འདུག་གཙང་མ་བཟོས་བཞུགས་ཤག་ཨ་ནི་དམ་ས་ལ་ལ་ཆར་པ་ཆར་པ་ཞེ་པོ་ཅིག་བཏང་བསྡད་ཤག་ཟེར་བ། ཨོ་འདྲ་རེད་ཤག་ནི་དེ་རིང་བརྙན་ཐུང་དེ་རིང་སྐྱིད་པོ་ཞེ་པོ་བྱུང་སོང་། དེ་རྗེས་མཛད་སྒོ་གྲུབ་པ་དང་གཙུག་ལག་ཁང་ནང་ལོགས་སླེབས་པ་བུ་མོ་བརྙན་ཐུང་རྒྱག་པ་མེ་རི་ཀོ་བྱས་སོང་། མཛེས་མ་ཞེ་པོ་ཅིག་འདུག་ཁོང་ཚོ། སྐྱིད་པོ་བྱུང་། ཨ་ནི་ཁྱེད་རང་ཚོ་བརྙན་ཐུང་གསན་གཟིགས་གནང་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་བཞུགས་གོ། གད་མ་གད་མ་གོ་གོ།